ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། ད་ཡུན་རིང་པོ་ཞིག་རྣམ་པ་ལྷན་རྒྱས་ཚོ་ད་ལོ་ཨ་ནི་བརྙན་ཐུང་རིགས་དང་བརྙན་རིང་ངས་འདི་མཉམ་སྤྱོད་ཞུ་ཡ་ཟེར་ནས་རག་མ་སོང་། དེ་ཐད་ལ་ང་རང་དགོངས་པ་ཚོམས་ཞེས་ཞུ་གི་ཡོད། ད་ད་ལྟ་ང་ཡོད་སའི་ས་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་ནང་ལོགས་ལ་ཡ་རྟེན་གཞི་བྱས་ཡོད་པའི་གདན་ས་ཆེ་ཁག་གསུམ་ནང་ལོགས་ནས་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་ཆོས་རའི་ནང་ལོགས་ལ་ཡ་ཡོད། སྤྱིར་བཏང་རླབས་ཆེན་གྱི་གོ་སྐབས་བཟང་པོ་འདི་དང་བསྟུན་བྱས་རྣམ་ལྷན་རྒྱས་ཚོ་ཡ་ཨ་ནི་བོད་འབྲས་སྤུངས་དང་འབྲེལ་བ་ཡོད་པའི་གི་ལོ་རྒྱུས་འདི་ཐུང་ཐུང་མཉམ་སྤྱོད་ཞུ་འདོད་བྱུང་། ད་སྤྱིར་བཏང་བཤད་པ་ཡིན་ན། ང་རང་ཚོའི་ལོ་རྒྱུས་ནང་ལོགས་ལ་ཡ། སྐྱེས་ཆེན་དམ་པ་དེ་འདྲ་ཡིན་ནའི་འདྲ། ཨ་ནི་གནས་མཆོག་དེ་ཚོའི་ཐོག་ལ་ཡ་ལོ་རྒྱུས་ནང་ལོགས་ལ་ཡ་བཤད་སྲོལ་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའི་ང་རས་ག་རེ་གོ་མྱོང་ཡོད་པ་དེ་དེ་རིང་རྣམ་ལྷན་རྒྱས་ཚོ་ཡ་མཉམ་སྤྱོད་ཅིག་ཞུ་འདོད་བྱུང་། ད་བོད་འབྲས་སྤུངས་དང་འབྲས་སྤུངས་དགོན་པ་འདི་ཨ་ནི་གྲུབ་མཐའ་དགེ་ལུགས་པའི་དགོན་སྡེ་ཆགས་བསྡད་ཤག་ཨ་ནི་འབྲས་སྤུངས་དགོན་པའི་མཚན་རྒྱས་པ་དེ་ཡ་ཨ་ནི་བཀྲ་ཤིས་དཔལ་ལྡན་འབྲས་སྤུངས་དགོན་པ་ཡང་ན་དཔལ་ལྡན་འབྲས་སྤུངས་དགོན་པ་ཞེས་འབོད་སྲོལ་འདུག་ཨ་ནི་དགོན་སྡེ་དེ་སྤྱི་ལོ་1416་ལོ་ལ་ཡ་ཨ་ནི་རྗེ་ཙོང་ཁ་པའི་དངོས་སློབ་འཇམ་དབྱངས་ཆོས་རྗེ་མཆོག་གིས་ཕྱག་བཏབ་གནང་མཁན་ཅིག་རེད་ཤག་ད་འབྲས་སྤུངས་དགོན་པ་དེ་ཆགས་ལུགས་ཆགས་སྟངས་ཀྱི་ལོ་རྒྱུས་དེ་ག་འདྲས་ཤག་ཟེར་ན། ད་སྔོན་མ་ཀླུའི་རྒྱལ་པོ་མ་དྲོས་པས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཆོས་དུང་ཅིག་ཕུལ་བ་རེད་ཟེར། ཆོས་དུང་དེ་ཕྱིས་སུ་ལ་ཡ་སངས་རྒྱས་ཀྱིས་ཨ་ནི་ཀུན་དགའ་བོ་ལ་ཡ་ཕུལ་གནང་རྗེས་ཁོང་གིས་ཆོས་དུང་འདི་ཁྱེད་རང་གིས་ད་ལྟའི་ཕུལ་སའི་ས་ཆ་དེ་ནས་བརྩིས་པའི་གི་ཨ་ནི་བྱང་གི་ཕྱོགས་ལ་ཡ་འགོག་པ་རི་ཟེར་ཡ་ཅིག་ཡོད་རེད། འགོག་པ་རི་ཟེར་ཡ་དེ་ཡ་ཨ་ནི་གཏེར་ལ་ཡ་སྤོས་ཤིག་མ་འོངས་པ་ཡ་དགེ་སློང་པདྨའི་ངང་ལྡན་གྱི་ཨ་ནི་ཚོགས་དུང་ལ་ཡ་འགྱུར་གྱི་རེད་ཟེར་ཨ་འདྲའི་བཀའ་གནང་འདུག་གནང་དུས་ཙམ་པ་ད་ཚོགས་དུང་དེ་རྗེས་ལ་ཡ་རྗེ་ཙོང་ཁ་པས་ཨ་ནི་ས་ཆ་དེ་གཏེར་ནང་ལོགས་ནས་ཚུར་བཞེས་གནང་རྗེས་ཨ་ནི་འཇམ་དབྱངས་ཆོས་རྗེ་མཆོག་ཁོང་གི་དངོས་སློབ་འཇམ་དབྱངས་ཆོས་རྗེ་མཆོག་ལ་ཡ་ཕུལ་རྗེས་ཁོང་གིས་རང་གི་དུང་དེ་འཁྱེར་བྱས་རྒྱུགས། དུང་དེ་ཁྱེད་རང་གིས་ས་ཆ་ག་ལ་ཡ་དུང་དེ་བུས་པ་ཡིན་ན་ས་ཆ་དེ་ཡ་དགོན་སྡེ་གཅིག་ཅིག་ཆགས་ཀྱི་རེད་ཟེར་འདི་གསུངས་གནང་འདུག་གསུངས་དུས་ཙམ་པ་ད་འཇམ་དབྱངས་ཆོས་རྗེ་མཆོག་གིས་ཨ་ནི་དུང་དེ་འཁྱེར་བྱས་ཕེབས་དུས་ཙམ་པ་ཁོང་འདན་བག་ལ་ཕེབས་དུས་ཙམ་པ་ཁོང་གི་ཐུགས་ལ་ཡ་གལ་སྲིད་ངས་འདན་བག་ལ་ཡ་ཨ་ནི་དགོན་པ་ཞིག་བསྐྲུན་པ་ཡིན་ན། དེ་ཡ་གྲྭ་ཚོགས་ཡག་པོ་ཆགས་ནའི་ལས་ཨ་ནི་སྤུས་ཀ་ཡག་པོ་ཆགས་ས་མ་རེད་དགོངས་པ་རེད་ཟེར། ཁོང་གིས་ཨ་ནི་དགོངས་པ་བཞེས་གནང་རྗེས་ད་གལ་སྲིད་ད་ལྟའི་འབྲས་སྤུངས་ཆགས་ས་དེ་ཨ་ནི་རྒྱབ་ལོགས་དེ་ཡ་ཨ་ནི་ཐུབ་པ་རི་ཟེར་ཡ་ཅིག་ཡོད་རེད་ཟེར། ཨ་ནི་ཐུབ་པ་རིའི་སྒང་ལ་ཡ་དགོན་པ་ཞིག་བསྐྲུན་པ་ཡིན་ན་དགོན་པ་དེ་གི་སྤུས་ཀ་ཡག་པོ་ཆགས་པ་ཡིན་ནའི་ལས་ཡང་གྲྭ་ཚོགས་ཡག་པོ་ཆགས་ས་མ་རེད་དགོངས་འདུག་དགོངས་རྗེས་ཁོང་གིས་དགོན་པ་བསྐྲུན་ས་དེ་ད་ལྟའི་ད་འབྲས་སྤུངས་དགོན་ཆགས་སའི་གི་ས་ཆ་ད་ག་རང་ལ་ཡ་ད་ད་ལྟའི་འབྲས་སྤུངས་དགོན་པ་ཆགས་ས་དེ་གྲོང་ཁྱེར་ལྷ་ས་ནས་བརྩིས་པའི་གི་ཨ་ནི་ནུབ་ཕྱོགས་སུ་ཆགས་ཡོད་རེད་པ། ད་ད་རང་ལ་ཡག་ས་རེད་དགོངས་པ་རེད་ཟེར། དགོངས་དུས་ཙམ་པ་ཡིན་ནའི་ལས་ས་ཆ་འདིའི་སྒང་ལ་ཡ་ད་བྱམས་ཆེན་ཆོས་རྗེ་མཆོག་གིས་སྔ་ས་ནས་ད་དགོན་སྡེ་ཅིག་འདིའི་སྒང་ལ་ཡ་བསྐྲུན་དགོས་དགོངས་རྗེས་ས་ཆ་བདམས་གནང་རྗེས་འདིའི་སྒང་ལ་ཡ་ཁོང་གིས་སོ་སོའི་གདིང་བ་དེ་བཏིང་བཞག་ཡོད་རེད་ཟེར། ད་ཡིན་ནའི་ལས། འཇམ་དབྱངས་ཆོས་རྗེ་མཆོག་གིས་ད་དེ་ཁོང་གིས་སོ་སོའི་གི་དགོན་པ་དེ་ད་ག་རང་སྒང་བསྐྲུན་ན་ཡག་ས་རེད་དགོངས་རྗེས་ཁོང་གིས་སོ་སོའི་ཕྱག་ཕྲེང་དེ་མར་ཕུད་གནང་རྗེས་ཨ་ནི་གདིང་བའི་འོག་ལ་ཡ་བཅུག་གནང་བ་རེད་ཟེར། དེའི་ཕྱིས་སུ་ལ་ཡ་ཨ་ནི་རྗེ་ཙོང་ཁ་པ་དང་འཁོར་དང་བཅས་པ་དེ་ཡ་ཕེབས་དུས་ཙམ་པ་ཨ་ནི་འཇམ་དབྱངས་ཆོས་རྗེ་མཆོག་གིས་ངའི་དགོན་པ་དེ་དེ་ཡ་བསྐྲུན་གྱི་ཡིན་ཞེས་གསུངས་དུས་ཙམ་པ་ཨ་ནི་བྱམས་ཆེན་ཆོས་རྗེ་མཆོག་གིས་ས་ཆ་འདི་ངས་སྔ་ས་ནས་བདམས་རྗེས་དགོན་པ་བསྐྲུན་ཡག་ལ་ཡ་བདམས་རྗེས་ང་རའི་གདིང་བ་དེ་ཡ་བཏིང་བཞག་ཡོད་ཅེས་གསུངས་པ་རེད་ཟེར། ཨ་ནི་གསུངས་དུས་ཙམ་པ་ད་འཇམ་དབྱངས་ཆོས་རྗེ་མཆོག་གིས་ད་ས་ཆ་འདི་སྒང་ལ་ཡ་ཁྱེད་རང་གིས་མ་བདམས་གོང་ནས་ངས་བདམས་རྗེས་ང་རའི་ཕྲེང་བ་དེ་ཡ་བཞག་བཞག་ཡོད་གསུངས་རྗེས་ཁོང་གིས་གདིང་བའི་འོག་ནས་ཕྲེང་བ་དེ་ཚུར་བཞེས་གནང་བ་རེད་ཟེར། ཨ་ནི་ཨ་འདྲས་བྱས་རྗེས་འབྲས་སྤུངས་དགོན་ཆགས་སའི་ས་ཆ་འདི་ཨ་ནི་འཇམ་དབྱངས་ཆོས་རྗེ་མཆོག་གིས་ད་དེ་ཡ་ཨ་འདྲས་བྱས་ཕྱག་བཏབ་གནང་བ་རེད་ཟེར། ད་འབྲས་སྤུངས་དགོན་པ་ཟེར་ཨ་ནི་མཚན་བྱུང་སྟངས་འདི་ག་འདྲས་ཟེར་ཟེར་ན། ད་འཇམ་དབྱངས་ཆོས་རྗེ་མཆོག་འདན་བག་ལ་བཞུགས་དུས་ཙམ་པ་ཨ་ནི་རྗེ་ཙོང་ཁ་པ་མཆོག་ཨ་ནི་སྟོད་ལུང་ལ་ཡ་ཆུ་ཚན་ཕེབས་རྗེས་མར་ལོག་ཕེབས་དུས་ཙམ་པ་འཇམ་དབྱངས་ཆོས་རྗེ་མཆོག་མཇལ་དུས་ཙམ་པ་ད་ཁྱེད་རང་གིས་དགོན་པ་ཞིག་བཏབ་ཀྱི་ཡིན་ཟེར། དགོན་པ་འདི་ག་འདྲས་ཞིག་བཏབ་བཞག་ཡོད་ཟེར་བཀའ་འདྲི་གནང་འདུག་བཀའ་འདྲི་གནང་དུས་ཙམ་པ་འཇམ་དབྱངས་ཆོས་རྗེ་མཆོག་གིས་ངའི་དགོན་པ་འདི་འབྲས་སྤུངས་པ་ནང་བཞིན་ཅིག་བཏབ་བཞག་ཡོད་ཟེར་འདྲ་གསུངས་པ་རེད་ཟེར། བྱས་ཙང་ཨ་ནི་ད་ལྟའི་ད་འབྲས་སྤུངས་ཟེར་ཡ་དེ་འབྲས་སྤུངས་པ་ནང་བཞིན་ཅིག་བཏབ་བཞག་ཡོད་གསུངས་ཙང་མཚན་དེ་ཨ་འདྲས་བྱུང་བ་རེད་ཟེར་ལབ་སྲོལ་འདུག་ཨ་ནི་ལོ་རྒྱུས་མཉམ་སྤྱོད་ཞུ་ཡ་དེ་ད་ག་ཙམ་ཞིག་ཡིན། དེའི་རྗེས་དེ་ཡ་བོད་འབྲས་སྤུངས་ཀྱི་བརྙན་ཐུང་ཐུང་ཐུང་ཞིག་དང་ཨ་ནི་ང་རང་ཚོ་རྒྱ་གར་ལྷོ་ཕྱོགས་ནང་ལོགས་ཆགས་པའི་གི་ཨ་ནི་འབྲས་སྤུངས་དགོན་པའི་གི་ཨ་ནི་བརྙན་ཐུང་ཐུང་ཞིག་རྣམ་ལྷན་རྒྱས་ཚོ་དང་མཉམ་སྤྱོད་ཞུ་གི་ཡོད། ལྷན་རྒྱས་ཚོ་བརྙན་ཐུང་དེ་མཉེས་པོ་བྱུང་བའི་རེ་བ་ཡོད། རྗེས་མ་ཡང་བསྐྱར་གོ་ནས་མཇལ་ཡོང་།